ཡ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་བི་ཌིའོ་ཅིག་མ་བཟོས་རང་བཟོས་འདྲ་ཁེལ་སོང་། ད་ངས་ཁ་སང་ངས་བི་ཌིའོ་ཞིག་བླུགས་ཡིན། ཨ་ནི་ད་ལྟ་NDTV་གི་གོན་ད་ལ་རི་ལ་ནི་ངས་བརྙན་ཐུང་ཞིག་བླུགས་ཡིན་རོ། འདི་བླུགས་བྱས་ཨ་ནི་ཁ་སང་དུ་དགོང་དག་ཏུ་ཞིག་འདི་སྐོར་ལ་ཅིག་གནས་ཚུལ་སྐད་ཆ་མང་པོ་ཅིག་ཕར་འཛུལ་འགྲོ་དེ་ཤི། ད་ལྟ་ཁོ་རང་ཚོའི་སོ་ཤལ་མི་ཌི་ཡ་གུ་རུབ་ཅིག་ཡོད་ས་རེད་རོ། འདི་ནང་ལ་ཁོ་རང་ཚོ་ཡན་དེ་ཁ་ཤས་ལ་ན་དགོངས་སེལ་ཞུས་མེད་རེད། ཁ་ཤས་ལ་ན་ད་ཞུས་ཡོད་རེད་ལབ་ཡ་ཅིག་དང་མེད་རེད་ལབ་ཡ་འདྲ་ཞིག་ཁོ་རང་ཚོ་གཉིས་པོ་ལ་ཅིག་རྙོག་དྲ་འདྲ་ཞིག་མང་པོ་ཅིག་བྱུང་བསྡད་ཡོད་ས་རེད། དེ་བྱས་ནས་ང་ལ་ནི་པ་རུ་ལ། ང་ལ་ཟུར་ལོ་ཨ་ནི་འབྲེལ་བ་བྱེད་མཁན་དེ་མང་པོ་བྱུང་སོང་། ཨ་ནི་ཨེ་འདི་གི་ཨ་ནི་ཁྱོད་རང་བི་ཌིའོ་དེ་མ་འཐེན་དང་ཨ་ནི་ད་ལྟ་ཨེ་འདི་ཁོང་ཚོ་ཡི་དགོངས་སེལ་ཞུས་མེད་རེད་ལབ་ནས་ཨེ་འདི་ཅིག་ཟུར་ལ་འབྲེལ་བ་འགྲོ་མང་པོ་བྱེད་ཀྱི་འདུག་ར། ཨ་ནི་འདུག་བྱས་ད་ངས་བསམ་བློ་ཡོད་བཏང་ཡིན། ད་ཡ་ཅི་མ་ཅི་རུང་ད་ལྟ་NDTV་གི་དགོངས་སེལ་ཞུས་རེད་ལབ་དེ། ངེད་ཀྱི་ད་ག་ང་རང་གི་ཅིག་ནང་ལ་བསྡད་བྱས་ལས་ཀ་མེད་ནས་འདི་སོ་སོ་བཟོས་པ་འདི་ག་མ་རེད་རོ། ང་ཚོ་གི་ག་རེ་མཐོང་ལབ་ན་ངེད་ཀྱི་བརྙན་ཐུང་ད་ལྟ་དབུས་ཀྱི་གཞོན་ནུ་ཚོགས་གཙོ། ད་དབུས་གཞོན་ནུ་ཚོགས་གཙོ་དེ་ད་ག་སོ་མ་རེད། ཚང་མ་ཧ་གོ་པ་རེད། དབུས་གཞོན་ནུ་ཚོགས་གཙོ་གི་ཅིག་གསལ་བསྒྲགས་ཅིག་སོ་ཤལ་མི་ཌི་ཡ་ལ་གསལ་བསྒྲགས་བྱེད་བཤད་འདུག་སུ་ཡིན་ནའི་ཡིད་ཆེས་བྱེད་རོགས་ཡ། ང་དེ་ག་རང་གི་བརྙན་ཐུང་ལྟ་བྱས་ཡིད་ཆེས་བྱས་བྱས་ཨ་ནི་ངའི་བརྙན་ཐུང་བཟོས་པ་ཡིན་རོགས། ཁྱོད་རང་ཚོས་གལ་སྲིད་གཟིགས་མེད་ན་ངས་དེ་ཟུར་ལ་བཞག་དབུས་གཞོན་ནུ་ཚོགས་གཙོ། ཚོགས་འདུ་འདི་རྣམ་པ་ཚོས་སྐུ་ཚབ་བྱས་ནས་ཚོགས་འདུ་ཡག་ཐག་ཆོད་བྱུང་སོང་ཞེས་ཞུ་ཡས་ཡིན། ད་ཚོགས་འདུ་འདིའི་སྐབས་ལ་ང་ཚོས་ཀྱིས་ང་ཚོ་བོད་མི་གཙོ་བོར་བྱས་པའི་གི་རྒྱལ་བ་རིན་པོ་ཆེ་ལ་དད་པ་དང་དམ་ཚིག་གཡོ་བ་མེད་པའི་མི་རིགས་ཚང་མའི་གི་སེམས་ནང་ལ་ག་ཚོད་ཕོག་ཐུག་ཆགས་ཡོད་མེད། དེ་ནང་བཞིན་གྱི་ཧི་མ་ལ་ཡའི་གི་རྒྱུད་གཙོས་པའི་གི་འཛམ་གླིང་གི་ས་ཕྱོགས་མང་པོའི་ནང་ལོགས་ལ་ད་རེས་ཀྱི་གནད་དོན་འདི་བྱུང་ཚར་བའི་གི་རྗེས་ལ། མི་མང་གི་ཐོག་ལ་ག་ཚོད་ཅིག་གི་དཀའ་ངལ་འཕྲད་ཡོད་པ་དང་། དེའི་གི་ཐོག་ནས་ཀྱི་མི་མང་གི་འགན་འཁྱེར་ཅིག་ལས་འགུལ་ག་ཚོད་སྤེལ་ཡོད་པ་དེ་ཆ་ཚང་ཞིག་ཡང་སྙན་སེང་ཞུས་པ་ཡིན། ད་དེ་ནས་ནི་དེ་འདྲའི་ཅིག་གི་གནས་སྟངས་ཀྱི་ཐོག་ནས་ཀྱི་ཁོང་རྣམ་པ་ཚོས་ཀྱི་ལྷག་པར་དུ་ཡང་སོ་ཉ་སིང་ཆ་མཚོན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་དེ་སྔ་ཕན་ཆད་ནས་ཅིག་བཅར་འདྲི་གནང་མྱོང་བ་མོ་རང་སྐུ་སྒེར་གྱི་ཐོག་ནས་ཀྱི་རྒྱལ་བ་རིན་པོ་ཆེ་ལ་དད་གུས་དང་དམ་ཚིག་གཡོ་བ་མེད་པ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་མོ་རང་གི་ཐོག་ནས་ཀྱི་ད་གངས་ཅན་ད་རིང་གི་གནས་ཚུལ་འདི་དང་གོད་ཆག་འདིའི་ཐོག་ནས་ཀྱི་ཕོག་ཐུག་བྱུང་བ་ཚང་མ་ལོག་ལ་དགོངས་སེལ་ཞུ་གི་ཡོད་ཟེར་ནས་གསུངས་གནང་སོང་། ཚོ་གིས་ཁོ་རང་ཚོའི་ཕ་ནི་ཚོ་ད་ལྟ་NDTV་གི་ཨོ་ཕིས་ལ་བཅར་བྱས་ཨ་ནི་རྗེས་ལ་མ་ཕྱི་ལོགས་ཐོན་བྱས་ཁོ་ཚོ་གིས་མ་གསལ་བསྒྲགས་བྱེད་དོ། ཨ་ནི་ད་ལྟ་NDTV་གི་དགོངས་དག་གསུངས་སོང་ལབ་ནས་དཔེ་གཙང་མ་གཙང་རྐྱང་ཡིན་ནི་ཡིག་ཐོག་ག་ལ་མ་རེད་ད། ངག་ཐོག་ག་ལ་གསུངས་ཤེས་རོ། ངག་ཐོག་ག་ལ་ཨེ་འདི་དགོངས་དག་གསུངས་སོང་། ཨ་ནི་ཁོ་རང་ཚོ་མ་འོངས་པ་གལ་སྲིད་ཨེ་འདི་ཀུན་འདུས་ཁོང་ག་ལ་གནས་ཚུལ་ཨེ་འདི་གལ་སྲིད་བླུག་དགོས་ན་ཅིག་ཨ་ནི་ཇུ་ནེར་ལག་པ་འགྲིག་མེད་ལ་ཨེ་འདི་གནས་ཚུལ་ཞིག་ཏོ། ཨ་ནི་མི་རྒན་པ་ཁོ་རང་ཚོ་ཞིབ་འཇུག་བྱས་ནས་ཨ་ནི་བླུག་གི་ཡིན་ལ་ཨེ་འདི། ཨེ་འདི་ཅིག་འདི་ལྟ་བྱས་ནི་ངེད་ཀྱི་ལབ་སང་ཁོ་རང་ད་སྤྱི་ཚོགས་ནང་ལ་དངོས་གནས་ཁོ་རང་ད་ལྟ་ལོ་རྒན་པ་མང་པོ་ཞིག་ད་འདི་ག་ལ་སེམས་ཁྲལ་བསྡད་བསྡད་ཡོད་རོགས་མང་ཆེ་ད་NDTV་ག་དུས་དེ་བྱེད་རེད་བསམ་ནས། ངའི་ལབ་སང་ངའི་མི་མང་ལ་ད་ང་རང་གི་ཝིའུ་ཝར་སི་ཚོ་ལ་ར་ཨ་ནི་ད་འདི་ཚོ་གི་གཏམ་བཟང་འགྲོ་བྱེད་ངས་ཡག་པོ་འགྲོ་ཐུབ་མཐོང་སོང་། ལབ་སང་ཁོ་རང་ངས་མ་ཡུ་ཅིག་བརྙན་ཐུང་ཐུང་ཐུང་ཞིག་སྐར་མ་4་འཇོག་ཅིག་བཟོས་ཅིག་ངས་བླུགས་ཡོད་རོགས། འདི་བླུགས་བྱས་ངའི་བརྙན་ཐུང་དེ་ནང་ལ་ཨ་ནི་འདི་རྩ་བ་ཉིད་ནས་ལབ་མེད་ད་ཧེ་ད་ལྟ། ཀེམ་པེན་ཞིག་འདུག་ང་རང་ཚོ་NDTV་ཧེ་ཤི་ཊེག་ལས་ད་ལྟ་ཀེམ་པེན་ཞིག་འགྲོ་འདུག་འགྲོ་བཞིན་པ་རེད་རོ། འདི་མུ་མཐུད་ནས་བསྡད་ཡོད་ད་ལྟ། ག་ཅི་ལབ་ན་འདི་ད་ལྟ་ཁོ་རང་ཚོ་ངག་ཐོག་ནས་གསུངས་རེད་མི་ཤེས་ཡིག་ཐོག་ལ་ག་རག་མེད་རོ། ཡིག་ཐོག་ལ་མ་རག་བར་དུ་ང་ཚོ་འདི་ཀེམ་པེན་འདི་མུ་མཐུད་ནས་བསྡད་ཀྱི་རེད། ད་ལྟ་ཨ་ནི་ཧེ་ཤི་ཊེག་NDTV་ལ་ནི་ང་རང་ཚོ་ད་ལྟ་ཅིག་ཀེམ་པེན་ཁ་སང་ནས་ཉེ་ཆར་གཞོན་སྐྱེས་ཚོས་བཟོས་དོ། ད་ལྟ་དེ་ག་རང་མུ་མཐུད་འགྲོ་བསྡད་ཀྱི་རེད་རོ། འདི་ངའི་རྩ་བ་ཉིད་ནས་བརྙན་ཐུང་ནང་ལ་ཁྱེད་རང་ཚོས་ད་ལྟ་འདི་བྱེད་དགོས་མ་རེད་འདི་ག་རྩ་བ་ཉིད་ནས་ལབ་མེད་རོ། ད་ལྟ་ཧེ་ཤི་ཊེག་NDTV་འདི་མུ་མཐུད་འགྲོ་གི་རེད། ཨ་ནི་ཁོ་ཚོ་ཡི་ཡིག་ཐོག་ནང་ནས་མ་སྤྲད་བར་དུ་མུ་མཐུད་འགྲོ་གི་རེད་བ། ཡིན་ནའི་དགོངས་སེལ་ཞུ་རེད་ལབ་དེ་དངོས་གནས་རེད། ཡིན་ནའི་ངག་ཐོག་ནས་ཞུས་ཡོད་རེད་བ། ཨ་ནི་དེ་ཡིག་ཐོག་ལ་ཁ་སྤྲད་མེད་རེད། ཨ་ནི་ད་ང་ཚོ་འདི་ནང་ལ་ཟང་ཟིང་མང་པོ་གཅིག་གིས་གཅིག་ལ་ཕར་ཚུར་ལ་རེ་བཙལ་ནས་ཆོ་མེད་ད་ལྟ་དངོས་གནས་ལ་ཡོད་རེད་བ། ད་གཞོན་སྐྱེས་མང་པོ་ཅིག་ད་ལྟ་དངོས་གནས་ཁོ་ར་ཨེ་འདི་ག་ལ་ཅིག་བརྙན་ཐུང་བཟོ་མཁན་ནམ་རྒྱུན་ནས་ད་སོ་སོ་འདྲ་མ་འདྲ་བཟོས་བསྡད་ཡོད་རེད་བ། ཡིན་ནའི་ད་ལྟ་གནས་ཚུལ་སྐྱབས་མགོན་རིན་པོ་ཆེ་སྒང་ལ་གནས་ཚུལ་ཨེ་འདི་ཆགས་འདུག་འདུག་ར། ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ང་རང་ཚོའི་ལས་ཀ་བྱེད་དགོས་རེད། ཚང་མ་གིས་ད་ལྟ་བརྙན་ཐུང་བཟོ་མཁན་གཅིག་ཡུ་ཊུབ་པར་གཅིག་པུ་མ་ཡིན་པའི་ར། གཞས་བཏང་མཁན་ཡིན་ཚེ་ད་ག་ལ་ད་ཚང་མ་གིས་ནུས་པ་མཉམ་སྤུངས་བྱས་ནས་ར། ང་རང་ཚོའི་ར་ད་ལྟ་ཅིག་ད་ལྟ་ཨེ་འདི་ཅིག་ག་ལ་ར། ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ལས་ཀ་བྱེད་དགོས་ར། གཅིག་གིས་གཅིག་ལ་ཕར་ཚུར་སྐྱོན་འཛུགས་འགྲོ་བྱེད། ཁྱོད་ཀྱིས་ཨེ་འདི་བྱེད་ཤག་ཨེ་འདི་བྱེད། ཡིན་གཅིག་མིན་གཅིག་ད་ངས་ འདུག་ཁོ་རང་ཚོ་ད་ལྟ་ཨེན་ཌི་ཊི་ཝི་ལ་ད་ལྟ་འདི་སྔོན་ལ་ཅིག་ཁོ་རང་ཚོ་ཉི་མ་གཉིས་ལ་འགྲོ་ཡོད་ས་རེད། ཁོ་རང་ཚོ་ཡི་ད་ལྟ་ཊི་བེཊ་སི་ཊོ་རི། ཊི་བེཊ་སི་ཊོ་རི་ར་ཁོ་ཚོ་གི་ཁོ་རང་ཚོའི་གུ་རུབ་ཅིག་ད་ལྟ་གཞོན་སྐྱེས་གུ་རུབ་ཅིག་ཁོ་རང་ཚོ་འགྲོ་ཡིན་ལབ་འདུག་འདི་འགྲོ་བྱས་ར་གནས་ཚུལ་འདི་འདྲ་བྱུང་སོང་། འདི་རྗེས་ལ་ཉི་མ་གཉིས་རྗེས་ལ་ཨ་ནི་དབུས་གཞོན་ནུ་ཚོགས་གཙོ་འགྲོ་བྱས་ཨ་ནི་ཁོ་རང་ཚོ་གི་ད་ལྟ་བརྙན་ཐུང་ཞིག་མཐོང་ཡ་འདུག་འདི་བྱས་ང་ཚོ་ཁྱད་པར་སུ་གང་ཞིག་མེད་རེད། སུ་གི་བྱས་ན་ལས་ཀ་སུ་གི་བྱས་ན་གཅིག་པ་རེད། ང་ཚོ་བོད་མི་གཅིག་པ་རེད། ཚང་མ་ལས་ཀ་སུ་གི་བྱས་ན་གཅིག་པ་རེད་ར། ཁོ་རང་ཚང་མ་གི་ང་ཚོ་གི་དཀའ་ལས་བརྒྱབ་ནས་ནུས་པ་ཐོན་གྱི་ཡོད་རེད་ར། ད་ཡེ་ཤེས་མཁའ་འགྲོ་ལགས་ཀྱིས་ཨ་ནི་ད་ལྟ་ལའིབ་ནང་ལ་མོ་ཡེ་ཤེས་མཁའ་འགྲོ་ལགས་ཀྱིས་ད་ལའིབ་ནང་ལ་བཀའ་མོལ་ཡོད་ཡག་པོ་གནང་གི་འདུག་ར། འོ་ན་ཁོ་ར་ཚང་མ་ལ་འོ་ན་ཁོ་ར་འདི་ཡག་པོ་ཉན་དགོས་འདུག་འོ་ན་ཁོ་ར་འདི་ཚོ་གཞོན་སྐྱེས་སེམས་ཤུགས་ཆག་ཡ་འདི་ལས་ཀ་འདི་འདྲ་མ་འདྲ་ཅིག་མང་པོ་ཅིག་སྐྱོན་འཛུགས་འགྲོ་བྱེད་དེ་ཆོ་མེད་ར་འདི་བུ་ལ་ར། ད་འོ་ན་ཁོ་ར་ཁ་སང་དབུས་གཞོན་ནུ་ཚོགས་གཙོ་མཉམ་དུ་ད་ལྟ་ཀ་ལོན་སྦུག་གི་ད་ལྟ་གཞས་པ་ད་ལྟ་བསོད་ནམས་བློ་ལྡན་རེད། ཁོ་རང་ད་ལྟ་དངོས་གནས་ཁོ་རང་འདིའི་ཆེད་དུ་ད་ལྟ་ཨེན་ཌི་ཊི་ཝི་རྩ་ལ་བཅར་ཡའི་ཆེད་དུ་ནི་ཁོ་རྐང་བཙུགས་ནས་ད་གནམ་གྲུ་ཕྱི་རྒྱལ་ལ་འགྲོ་ཡའི་ཆེད་གནམ་གྲུ་མང་པོ་ཞིག་ཀེན་སེལ་བྱས་འགྲོ་ཡིན་ལབ་འདུག་ཁ་སང་དང་པོ་ཁོ་གི་ལའིབ་སླེབས་དུས་ཁོ་ཚོ་ལ་ཅིག་འདྲ་མི་འདྲ་ཅིག་བཤད་དེ་མང་པོ་འདུག་ཆོས་ལ་མེད་ལ་འདི་རོ། འདི་ཕྱིན་ཆོ་མེད་རེད་རོ། ང་ཚོ་ཚང་མ་ནུས་པ་མཉམ་སྤུངས་བྱས་ནས་རོ། ཨ་ནི་རྡོག་རྩ་གཅིག་སྒྲིལ་བྱེད་བྱེད་རོ་ལས་ཀ་བྱེད་དགོས་རེད། ཨ་ནི་ངས་ད་ལྟ་ཀེམ་པེན་འདི་མུ་མཐུད་ནས་བསྡད་ཀྱི་རེད་རོ། མུ་མཐུད་ནས་དེ་ག་རང་ཀེམ་པེན་འདི་གནང་རོགས་གནང་། ད་ལྟ་ང་ཚོ་ཧེ་ཤ་ཊེག་ལས་དེ་རོ། ཨ་ནི་ཚང་མ་གིས་དངོས་གནས་ཁོ་རང་དཀའ་ལས་རྒྱག་གི་འདུག་རོ། ཨ་ནི་འདི་འགྲོ། ད་གང་ལྟར་གང་ཡིན་ན་མིན་ན་རོ། ཨ་ནི་ཚང་མ་ཨ་ནི་ད་ལྟ་དུས་ཚོད་ལ་རོ། ཨ་ནི་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས། ང་ཚོ་ནང་ཁུལ་འཐོམ་མ་བསྡད་བྱེད་རོགས། གཅིག་གིས་གཅིག་ལ་ཁྱོད་ཚོས་འདི་བྱེད་སོང་གཅིག་བྱེད་སོང་ལབ་ནས་མུ་མཐུད་ནས་ཀེམ་པེན་འདི་འགྲོ་རོགས་གྱིས། ཨ་ནི་གཅིག་གིས་གཅིག་ལ་སྐྱོན་འཛུགས་འགྲོ་བྱེད་མ་བསྡད་རོགས་བྱེད་རོགས་ཚང་མ་ལ། ཨ་ནི་ཡ་ཡ་ཨ་ནི་ཚང་མ་ལ་རྡོག་རྩ་གཅིག་སྒྲིལ་ཡག་པོ་བྱེད། ཀེམ་པེན་དེ་ཚོ་ཡག་པོ་གནང་རོགས་གནང་། གཅིག་གིས་གཅིག་ལ་ཕར་ཚུར་སྐྱོན་འཛུགས་མ་བྱེད་རོགས་བྱེད་རོགས། ཡ་ཡ་ཐུགས་རྗེ་ཆེ་ཚང་མ་ལ།